ཨོ་རྣམ་པ་ཚོ་འཚམས་འདྲི་ཞུ། ད་གིན་ངས་སྒོ་རྩིས་བཤེར་རྩིས་རྒྱག་སྟངས་ཅིག་ལབ་པ་དེའི་ནང་ལོགས་ལ་གཅིག་ལས་བཞག་ག་རེ་ལབ་ན། རྩིས་ཁ་ཤས་ལ་སྒོ་ལྷག་མ་ཡོད་རེད་བ། སྒོ་ལྷག་ཡོད་རེད་བ། སྒོ་ལྷག་ཡོད་དུས་ཙམ་པ་ཨ་ནི་སྒོ་ལྷག་ཡོད་རྒྱུ་དེ་ཚོ་ལ་ཨ་ནི་རྩིས་རྒྱབ་ཡ་ལས་བཞག་སྒོ་ལྷག་ཡོད་རྒྱུ་དེ་ལ་འགྲེལ་བཤད་རྒྱབ་ཡ་ལས་བཞག་འོ་དེ་བྱེད་དུས་ཙམ་པ་ད་དང་པོ་15་དེ་30་ལ་བགོས་པ་ཡིན་ན་15་གཉིས་ཀྱིས་30་ཆགས་ཀྱི་ཡོད་རེད་བ། 15་གཉིས་ཀྱིས་30་ཆགས་དུས་ཙམ་པ་30་ཐམ་པ་དེ་ལ་བྲིས་ནས་ཨ་ནི་འཐེན་རྩིས་བརྒྱབ་པ་ཡིན་ན་ཨ་ནི་གཅིག་ལྷག་གི་རེད་བ། ཕར་ཕྱོགས་ལ་ཀླད་ཀོར་ཆགས་ཀྱི་རེད་བ་ད། དེ་ནས་ད་གཅིག་ཡིན་ན་ད་འདི་ནི་མར་ལྔ་དེ་མར་འཁྱེར་གྱི་རེད་བ། ལྔ་མར་འཁྱེར་ཡོང་དུས་ཙམ་པ་ང་ཚོ་ལ་ག་ཚོད་རག་གི་འདུག 15་རག་གི་འདུག་བ། 15་རག་ན་15་གཅིག་གིས་15་རེད་བ་ད། 15་གཅིག་གིས་15་རེད། ཨ་ནི་ད་འཐེན་རྩིས་བརྒྱབ་ན་ཀླད་ཀོར་ཆགས་འགྲོ་གི་རེད་བ་ད། 15་ནས་15་འཐེན་ན་ཀླད་ཀོར་རེད་བ། ད་དེ་ནི་མར་ང་ཚོ་མར་འདི་ལྷག་ཡོད་རེད་བ། ལྔ་འདི་ལ་བྲིས་ཀྱི་རེད་བ་ད། ལྔ་འདི་ལ་བྲིས་ཀྱི་རེད་བ། ལྔ་འདི་ལ་བྲིས་པ་ཡིན་ན་ཨ་ནི་15་ལ་ལྔ་བགོ་རྩིས་བགོ་ཡ་ཡོད་མ་རེད། བགོ་མེད་དུས་ཙམ་པ་ཀླད་ཀོར་བྱས། 15་ཀླད་ཀོར་ཟ་ཀླད་ཀོར་ཟ། 15་ཀླད་ཀོར་གི་ཀླད་ཀོར་རེད། ལྔ་ནས་ཀླད་ཀོར་འཐེན་ན་ལྔ་ལྷག་གི་རེད་བ། ད་ད་གིན་དེ་ང་ཚོ་ག་རེ་བྱེད་ཡོང་རེད་ལབ་ན་ལྔ་དེ་ལྔ་འདི་འདི་ལྷག་མ་ལྔ་ཞིག་འདུག་བ། དེ་ག་རེ་བྱེད་ཡ་རེད་ལབ་ཡོད་མ་རེད། ག་རེ་ལབ་ན་ད་གིན་དེ་ལ་ལྷག་མ་ཀླད་ཀོར་ཆགས་བསྡད་ཡོད་རེད་བ། ཀླད་ཀོར་ཆགས་བསྡད་ཡོད་པ་ཡིན་དུས་ཙམ་པ་ཨ་ནི་དྲན་པ་གསོ་ཡོད་མ་རེད། དེ་ལ་ཨང་ཀི་ལྷག་ཡོང་བ་ན་ག་རེ་བྱེད་དགོས་ཀྱི་ཡོད་རེད་ལབ་ཡ་དེ་དྲན་པ་གསོ་ཡོད་མ་རེད་བ། དེ་འདྲ་ངས་དྲན་པ་གསོ་ཡོད། ད་དེ་ལ་ལྔ་ལྷག་གི་ཡོད་པ་ཡིན་ཙང་ལྔ་དེ་ག་རེ་བྱེད་དགོས་ཡོད་རེད་ལབ་ཡ་རེད། ད་བཤེར་རྩིས་རྒྱབ་དུས་ཙམ་པ་ད་གིན་ཞུས་པ་ནང་བཞིན་རེད། དེ་སྒང་ལ་ཐོབ་རྒྱུ་དེ་དང་ཨ་ནི་ཟུར་ལ་བགོ་ཐོབ་དང་བགོ་བྱེད་གཉིས་བསྒྱུར་རྩིས་རྒྱབ་ཡ་རེད་བ། བསྒྱུར་རྩིས་རྒྱབ་དུས་ཙམ་པ་བགོ་ཐོབ་དེ་210་དེ་བགོ་བྱེད་ལ་བསྒྱུར་རྩིས་རྒྱབ་ཡིན་ན་ད་འདུག་སེ་བྱས་འདི་རེད་ལྷག་གི་རེད་བ། དང་པོ་དེ་5 zeros are 0, 5 ones are 5, 5 twos are 10་རེད་བ། ཨ་ནི་འདུག་སེ་བྱས་ནས་ཨ་ནི་1 zeros are 0, 1 ones are 1, 1 twos are 2་བྱས་ནས་ད་སླེབས་དུས་ཙམ་པ་ད་ང་ཚོ་ག་རེ་དགོས་ཀྱི་ཡོད་རེད། འདིའི་ནང་ལོགས་དེ་གཅིག་པ་སླེབས་དགོས་ཀྱི་ཡོད་བ། འདིའི་ནང་ལོགས་དེ་གཅིག་པ་སླེབས་དགོས་ཀྱི་ཡོད་བ། ཁོ་རང་གཉིས་བགོ་རྩིས་རྒྱབ་ནས་དེ་དང་དེ་དང་དེ་གཉིས་བགོ་རྩིས་རྒྱབ་ནས། དེ་དང་དེ་གཉིས་བགོ་རྩིས་རྒྱབ་ནས་འདིའི་ནང་ལོགས་དེ་སླེབས་དགོས་ཡོད་བ། སླེབས་ཚར་སོང་ན་འགྲིག་གི་རེད། དེ་འགྲིག་རྟགས་རྒྱབ་ཆོག་གི་རེད་ད། འོ་ན་བཤེར་རྩིས་ལབ་ན་དེ་ཡིན་པ། དེ་བྱེད་དུས་ཙམ་པ་ད་ག་རེ་སླེབས་དགོས་ཀྱི་ཡོད་རེད། 3155་སླེབས་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་ད་ད་ལྟ་འདུག་སེ་བསྡོམས་ཡོང་དུས་ཙམ་པ་3155་སླེབས་དགོས་མ་རེད། ད་ག་རེ་ལབ་ན་དེ་འདི་ཀླད་ཀོར་རེད་བ། འདི་ནི་5་རེད་བ། འདི་ནི་1་རེད་བ། འདི་ནི་3་རེད་བ། བྱེད་དུས་ཙམ་པ་3150་ཐམ་པ་སླེབས་ཀྱི་འདུག་མ་གཏོགས་3155་སླེབས་ཀྱི་མི་འདུག་བ། ཨ་ནི་ད་ད་གིན་བཤེར་རྩིས་རྒྱབ་དུས་ཙམ་པ་འདི་ནང་ལོགས་དེ་སླེབས་དགོས་རེད་ལབ་ཡ་དེ་ཏག་ཏག་སླེབས་མ་སོང་། ལྔ་ཅིག་འདང་མ་སོང་བ། འོ་ད་དེ་ག་རེ་བྱས་ཡོད་རེད་ལབ་ན་ད་གིན་འདི་ལ་ལྔ་ཅིག་ལྷག་བསྡད་ཡོད་བ། འདི་ལ་ལྔ་ཅིག་ལྷག་བསྡད་ཡོད་བ། འོ་དེ་སྡོམ་དགོས་ཀྱི་ཡོད་རེད། 3155་ལ་ཨ་ནི་ད་གིན་ལྔ་ལྷག་རྒྱུ་དེ་སྡོམ་དགོས་ཀྱི་ཡོད་རེད། སྡོམ་བཞག་པ་ཡིན་ན་ཨ་ནི་ཏག་ཏག་སླེབས་འགྲོ་གི་ཡོད་རེད། 3155་སླེབས་འགྲོ་གི་ཡོད་རེད། 3155་སླེབས་འགྲོ་གི་ཡོད་རེད། བྱེད་དུས་ཙམ་པ་ད་3155་འདུག་བ། དེའི་ནང་ལོགས་ལ་དེ་3155་འདུག་བ། འོ་དེ་ཡིན་ཙང་ད་དེ་འདྲའི་ཆགས་པ་ཡིན་ན་ཨ་ནི་ཏག་ཏག་སླེབས་སོང་ན་འགྲིག་གི་ཡོད་རེད།